ཨོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་ཕྱི་ཟླ་9པའི་ཚེས་པ་28ཉིན་མོ་དེ་ལ་གནས་ཚུལ་ཐོན་པ་ཞིག་པ་ཡིན་ན། ཡུ་ཁུ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་གིས་ཡོངས་ཁྱབ་ཀྱི་གསལ་བསྒྲགས་གལ་ཆེན་གཉིས་སྤེལ་ཡོད་པ་དེ་འདྲ་ཆགས་ཆ་གཅིག་འདྲ་དེ་འདྲ་ཡིན་ན། ཨ་མི་རི་ཀ་དང་ཁོ་གཉིས་བར་ལ་ད་གོ་མཚོན་དང་འབྲེལ་བའི་གི་དམིགས་བསལ་གྱི་གྲོས་མཐུན་ཅིག་བྱུང་ཡོད་པ། དེ་བཞིན་གྱི་ཨི་ཟི་རལ་གྱི་ངོས་ནས་ད་ཡུ་ཁུ་རེན་ལ་མཚོན་ཆ་འགྲེམས་སྤེལ་བྱས་ཡོད་པ་དེ་ཡོངས་ཁྱབ་ཀྱི་ཐོག་ནས་གསལ་བསྒྲགས་གཏོང་བ་ཟེར་གྱི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་ཡོད་པ་ཆགས་འདུག་དེ་ཡིན་ཙང་པ། གནད་དོན་དེ་དང་འབྲེལ་བའི་ཐོག་ནས་འདི་ནས་མར་ཞུ་རྒྱུ་ཡིན། ད་དེ་རིང་ཕྱི་ཟླ་9པའི་ཚེས་པ་28ཉིན་མོ་དེ་ལ་གནས་ཚུལ་ཐོན་པར་ལྟ་བ་ཡིན་ན། ཡུ་ཁུ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་གིས་ཡོངས་གྲགས་ཐོག་ནས་གསལ་བསྒྲགས་ཅིག་སྤེལ་ཡོད་པ་དེ་འདྲ་གི་གནས་ཚུལ་ཆགས་ཏེ་ཤག་གསལ་བསྒྲགས་དེ་ག་རེ་རེད་འདུག་ཟེར་དུས་ཙམ་པ། ད་ཨ་མི་རི་ཀ་དང་ཡུ་ཁུ་རེན་གཉིས་བར་ལ་གོ་མཚོན་གྱི་གྲོས་མཐུན་ཅིག་བྱུང་ཡོད་པ་ཟེར་གྱི་རེད་པ། དེ་འདྲ་གི་གནས་ཚུལ་རེད་འདུག་ཤག་ད་དེ་དབྱིན་ཇི་ནང་ལབ་པ་ཡིན་ན་ཨརམ་སི་ཌིལ་ལབ་ནས་ད་དེ་འདྲ་ཅིག་ལབ་ཀྱི་འདུག་ད་དེ་འདྲ་ཡིན་ན་ཨ་མི་རི་ཀ་གི་སྒོར་མོ་གི་ཐོག་ནས་བཤད་པ་ཡིན་ན། ཨ་ནི་རིན་ཐང་ག་ཚོད་ཚད་ཀྱི་ཁོ་གཉིས་བར་ལ་དམག་གི་གོ་མཚོན་གྱི་གྲོས་མཐུན་བཞག་འདུག་ཟེར་དུས་ཙམ་པ། སྒོར་མོ་དེ་འདྲ་ཡིན་ན་ཨ་མི་རི་ཀ་གི་སྒོར་མོ་ཐེར་འབུམ་90ཐམ་པ་གི་དམག་གི་གོ་མཚོན་ཁོ་གཉིས་བར་ལ་གྲོས་མཐུན་བྱུང་ཡོད་པ་ཟེར་གྱི་རེད་པ། དེ་འདྲ་གི་གནས་ཚུལ་ཆགས་བསྡད་ཤག་དེ་ད་རེས་ཀྱི་གོ་མཚོན་གྱི་གྲོས་མཐུན་བྱུང་བ་འདི་ནང་ལོགས་ནས། ཨ་ནི་གཙོ་བོ་དེ་འདྲ་ཡིན་ན། ད་ཨ་མི་རི་ཀ་གི་ངོས་ནས་ཡུ་ཁུ་རེན་ལ་ད་ཅིག་རྒྱང་ཐག་རིང་པོ་དང་ནུས་པ་ཆེན་པོ། དེ་བཞིན་གྱི་གཏོར་རྒོལ་ཚབས་ཆེན་གཏོང་ཐུབ་ཡག་གི་དམིགས་བསལ་གྱི་མཚོན་ཆ་ཟེར་གྱི་རེད་པ། གང་ལྟར་དེ་འདྲའི་ལོང་རེན་ཇི་ལབ་ཀྱི་འདུག་པ། ད་དེ་འདྲའི་གི་རིགས་ཨ་ནི་ད་རེས་ཀྱི་ཚོང་འབྲེལ་འདི་གི་ནང་ལོགས་ལ་ཚུད་ཡོད་པ། དེ་ནས་གཞན་པ་ད་ཆུང་ངེ་ཆུང་ངེ་དེ་ཚོ་རིགས་ད་བཤད་མི་དགོས་པ་དེ་འདྲ་ཆགས་ནི་རེད་མི་རེད། གོ་མཚོན་ཟེར་དུས་ཙ་གཙོ་བོ་ཕར་ལ་རྒྱབ་སྐྱོར་ཡག་དང་ཚུར་རྒྱལ་འོང་དུས་སྲུང་སྐྱོབ་བྱེད་ཡག་དེ་བཞིན་གྱི་དམག་གི་གོ་མཚོན་དང་འབྲེལ་བའི་གི་ད་མེ་མདའ་དང་མདེའུ་ཙམ་མ་ཟད་པའི་འབར་མདེལ་རིགས་ཙམ་མ་ཟད་པའི་གི་དེ་ནས་མོ་ཊ་དང་ད་དེ་འདྲ་གི་མང་པོ་ཡོད་རེད་པ། ད་དེ་ཚོ་ཚང་མ་ཚུད་པའི་གི་དེ་འདྲ་བཤད་གི་འདུག་ད་དེའི་གི་ཚབ་ཏུ་ད་ལྟ་གི་གྲོས་མཐུན་འདི་ནང་ལོགས་བཤད་སྲོལ་བྱས་པ་ཡིན་ན། ཡུ་ཁུ་རེན་གྱི་འཕུར་གྲུ་མང་པོ་ཞིག་བཟོ་བསྡད་གི་ཡོད་རེད་པ། དེ་ཡིན་ཙམ་པ་ཡུ་ཁུ་རེན་གྱི་འཕུར་གྲུ་མང་པོ་ཞིག་ཡང་ད་རེས་ཀྱི་ཁོ་གཉིས་བར་གྱི་གྲོས་མཐུན་འདི་གི་ཐོག་ནས་ཨ་མི་རི་ཀ་གི་ཕར་ཉོ་རྒྱུ་ཡིན་པ་ལ་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་རེད་དེ་ཆ། དེ་ཡིན་ཙམ་པ་ད་དེ་འདྲ་ཡིན་ན་ད་ལྟ་བར་དུ་ལ་ཨ་མི་རི་ཀ་དང་ཨ་ནི་ཅིག་ཆི་ཟེར་གི་རེད་གོ། ཡུ་ཁུ་རེན་གཉིས་བར་ལ་བྱུང་བའི་གི་གོ་མཚོན་གྱི་གྲོས་མཐུན་ཆེས་ཆེ་ཤོས་ཟེར་ན་མི་འདུག་ད་གང་ལྟར་དེ་འདྲ་ཅིག་ཡིན་པ་དང་། ར་ཤི་ཡ་དང་ཡུ་ཁུ་རེན་གཉིས་བར་ལ་དམག་འཁྲུག་བྱུང་ནས་བཟུང་ཨ་ནི་ཅིག་ཁོ་གཉིས་བར་ལ་གྲོས་མཐུན་བཞག་པའི་གི་ཆེས་ཐོག་མའི་གི་ད་ཆེས་ཆེ་ཤོས་ཀྱི་ག་རེ་ལབ་དགོས་རེད། ད་གོ་མཚོན་གྱི་དམིགས་བསལ་གྱི་གྲོས་མཐུན་ཅིག་ཡིན་པ་དེ་འདྲ་གི་བཤད་བསྡད་པ་ཅིག་ཆགས་བསྡད་འདུག་དེ་ཡིན་ཙམ་པ་ད་དེ་འདྲ་ཡིན་ན་རང་བཞིན་གྱི་ཨ་མི་རི་ཀ་གི་ད་ལྟ་ཌོ་ནལ་ཊམ་གྱི་སྲིད་གཞུང་དེ་ད་ཅིག་ཁོ་གཉིས་ཀྱི་དམག་འཁྲུག་དང་འབྲེལ་བའི་ཐོག་ནས་ཡུ་ཁུ་རེན་གྱི་ཐོག་ལ་རྒྱབ་རྩ་ཆེན་པོ་བྱེད་རྒྱུ་གི་འགྱུར་བ་ཧ་ཅང་གི་ཆེན་པོ་ཅིག་ཡིན་པ་ལ་ཨ་ནི་བཤད་རྒྱུ་བྱེད་མཁན་མང་པོ་ཅིག་གིས་བཤད་བསྡད་པ་དང་། དེ་ཡང་གཙོ་བོ་དེ་ར་ཤི་ཡ་གི་ཐོག་ལ་གནོན་ཤུགས་སྤྲད་རྒྱུ་དང་ར་ཤི་ཡ་གི་ཐོག་ལ་ཁ་གཏད་སྤྲད་རྒྱུ་གཙོ་བོ་གི་ཐོག་ནས་དེ་འདྲ་ཅིག་ཡིན་ཚུལ་བཤད་བསྡད་པ་དེ་འདྲ་ཅིག་གི་ཐོག་ནས་ཁོ་གཉིས་བར་ལ་ཨ་ནི་ཅིག་གྲོས་མཐུན་ཆེན་པོ་དེ་འདྲ་ཅིག་བཞག་བསྡད་ཤག་དེ་ཙམ་མ་ཟད་པའི་གི་ཁོ་གཉིས་བར་ལ་གྲོས་མཐུན་བཞག་རྒྱུ་ནང་ལོགས་ད་རེས་ངས་གོང་དུ་ཞུས་པ་ནང་བཞིན་གྱི་གོ་མཚོན་ནུས་པ་ལྡན་པ་དང་རྒྱང་ཐག་རིང་པོ་འགྲོ་ཐུབ་མཁན་ཟེར་དུས་ཙམ་པ་ད་ཨ་མི་རི་ཀ་གིས་ཡུ་ཁུ་རེན་གྱི་ཐོག་ལ་ད་སྤྲད་ཡ་ལ་བརྒྱ་ཆ་ནང་བཤད་ན་བརྒྱ་ཆ་མང་བ་དེ་ཅིག་རེ་བ་ཆེན་པོ་ཡོད་ཚུལ་བཤད་ཡོད་རེད། དེ་ག་རེ་རེད་ཟེར་དུས་ཙམ་པ་དེའི་ཊོ་མ་ཧོག་ལབ་ཡ་འབར་མདེལ་དེ་རེད། ད་དེ་གི་ནུས་པ་དང་ཁྱད་ཆོས་དེ་ཚོ་ངས་གོང་དུ་བརྙན་ཐུང་ཅིག་ནང་བཟོས་ཡིན། འདི་ན་བཤད་མི་དགོས་པ་བྱས། ད་དེ་ཡས་ཨ་ནི་མང་པོ་ཅིག་གིས་བཤད་ས་བྱས་པ་ཡིན་ན་ད་རེས་ཁོ་གཉིས་བར་གྱི་དམག་གི་གྲོས་མཐུན་འདི་ནང་ལོགས་ལ་ཚུད་ཡོད་པ་བཤད་མཁན་མང་པོ་ཅིག་ཡོད་བསྡད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་འདུག་དེ་ནས་དེ་དང་མཉམ་དུ་ལས་གནས་ཚུལ་གཉིས་པ་དེ་ཅི་ཡིན་ཟེར་དུས་ཙམ་པ། གནས་ཚུལ་གཉིས་པ་དེ་འདྲ་ཡིན་ན་ཕྱི་ཟླ་9པའི་གི་ཚེས་པ་27ཁ་རྩང་དེ་ལ་ཨ་ནི་ཅིག་ཛེ་ལན་སི་ཀི་གིས་གསལ་བསྒྲགས་ཅིག་ནང་ལོགས་ག་རེ་བཤད་འདུག་ཟེར་དུས་ཙམ་པ། ཨ་ནི་ད་སྔོན་མ་ནས་གླེང་རྒྱུ་ཆེན་པོ་དང་དོགས་པ་མང་པོ་ཡོད་བསྡད་པ་ཅིག་འགྲོ་བསྡད་ཀྱི་ཡོད་རེད། འཛམ་གླིང་གི་གསར་འགྱུར་ཆེ་ཁག་ནང་དེ་ག་རེ་ཟེར་དུས་ཙམ་པ། ཨི་ཟི་རལ་གྱི་ངོས་ནས་ཨ་ནི་ཅིག་ཡུ་ཁུ་རེན་ལ་དམིགས་བསལ་གྱི་མཚོན་ཆ་དེ་འདྲ་འགྲེམས་འཇོག་བྱས་ཡོད་མེད། བཙོངས་ཡོད་མེད་ཟེར་ཡ་ཅིག་ཡོད་རེད་པ། དེ་འདྲ་ཆགས་འདུག་རེད། དེ་དང་འབྲེལ་བའི་ཐོག་ནས་ཁོ་རང་གི་ཡོངས་ཁྱབ་ཀྱི་ཐོག་ནས་གསལ་བསྒྲགས་གཏོང་རྒྱུ་དེ། ད་ཨི་ཟི་རལ་གྱིས་དེ་སྔ་ཕན་ཆོད་ལ་ཡིན་ན་ཨ་ནི་ཅིག་ཡུ་ཁུ་རེན་ལ་ད་པེ་ཊི་རི་ཡོཊ་སི་སི་ཊེམ་ལབ་ཡ། ཌི་ཕེན་སི་སི་ཊེམ་ལབ་ཡ། ད་དེ་འདྲའི་གི་འབར་མདེལ་གྱི་མ་ལག་སྲུང་སྐྱོབ་ཚན་པ་ཟེར་གྱི་རེད་པ། གང་ལྟར་དེ་འདྲའི་ཨ་ནི་ཅིག་ཡུ་ཁུ་རེན་ལ་དངོས་སུ་འབྱོར་ཡོད་པ་དང་། དེ་ཨི་ཟི་རལ་གྱིས་ཡུ་ཁུ་རེན་ལ་བཙོངས་ཡོད་པ་དེ་ཡོངས་གྲགས་ཐོག་ནས་གསལ་བསྒྲགས་བྱས་ཡོད་པ་དང་། ཨ་ནི་ཅིག་དེའི་ད་ལྟ་ཁོ་རང་ཚོ་གིས་དངོས་སུ་ར་ཤི་ཡ་དང་དམག་འཁྲུག་གི་ཁྲོད་ནས་བེད་སྤྱོད་གཏོང་བཞིན་པའི་གི་དེ་འདྲ་གི་གནས་ཚུལ་ཆགས་པ་མ་ཟད་པའི་གི་ཨ་ནི་ཅིག་མ་འོངས་པ་ལ་ཡིན་ན། ད་ལྟ་གི་པེ་ཊི་རི་ཡོཊ་གི་ཌི་ཕེན་སི་སི་ཊེམ་ལབ་ཡ་དེ་འདྲ་གཉིས་ཡང་ཨ་ནི་ཅིག་གང་མགྱོགས་དམིགས་བསལ་གྱི་ཟླ་བ་འདི་གི་ཟླ་མཇུག་ཙམ་ལ་ཟེར་དེ་འདྲ་བཤད་གི་འདུག་ད་དེ་ལོ་ཙམ་མ་ཉི་མ་གཉིས་ཙམ་མ་ཞིག་མི་འདུག་བ། འདི་ནང་ལོགས་ལ་ཡིན་ན་ཨ་ནི་ཅིག་ཨི་ཟི་རལ་གྱིས་ཡུ་ཁུ་རེན་ལ་དམིགས་བསལ་གྱི་གཏོང་རྒྱུ་གི་དེ་འདྲ་གི་རེ་བ་ཆེན་པོ་ཡོད་ཚུལ་བཤད་བསྡད་པ་དེ་འདྲ་ཅིག་རེད། དེ་ཆ་དེ་ཡིན་ཙམ་པ་དེ་འདྲ་ཡིན་ན་ད་ད་རེས་ཡུ་ཁུ་རེན་གྱི་གཞུང་འབྲེལ་གྱི་ཐོག་ནས་ཨི་ཟི་རལ་གྱིས་ཁོ་རང་ཚོ་ལ་མཚོན་ཆ་འདི་འདྲ་བཙོང་རྒྱུ་གི་ཐོག་ནས་ཆེས་ཐོག་མའི་གི་གསལ་བསྒྲགས་ཟེར་གྱི་རེད་པ། གང་ལྟར་དེ་འདྲ་ཅིག་རེད་བསྡད་པ་རེད་འདུག་དེ་ཡིན་ཙམ་པ་ད་དེའི་གི་ཐོག་ནས་བཤད་པ་ཡིན་ན་ཨ་ནི་ཅིག་ཡུ་རོབ་རྒྱལ་ཁབ་ཙམ་མ་ཟད་པའི་གི་ད་དབུས་རྒྱལ་ཁབ་ཨི་ཟི་རལ་གྱི་ཡིན་ན་ཨ་ནི་ཅིག་ ད་ལྟ་ཨ་མི་རི་ཀ་ད་ལྟ་ཁོ་རང་ཚོ་གཅིག་མཐུན་ཕྱོགས་རྒྱལ་ཁབ་ཅིག་རེད་པའི་གི་རྒྱུ་མཚན་བརྟེན་ནས་ད་དེ་འདྲ་གི་ཐོག་ནས་ཨ་ནི་ཅིག་རང་བཞིན་གི་ཅིག་ཡུ་ཁུ་རེན་ལ་མཚོན་ཆ་བཙོང་རྒྱུ་དང་ལྷག་པར་དུ་ཨི་ཟི་རལ་ཡིན་ན་ད་དེ་སྔོན་ཅིག་ཧ་མ་སི་གི་དྲག་ཤོས་དམག་དཔུང་གི་དྲག་རྒོལ་ཆེན་པོ་ཞིག་ཡོང་དུས་ད་འདི་འདྲ་ཡིན་ན་རང་བཞིན་གྱི་བཙན་འཛུལ་གྱི་ངོ་བོ་ཅིག་གི་ཐོག་ནས་དྲག་རྒོལ་བྱས་པ་ཅིག་དེ་འདྲ་ཡིན་དུས་ཨ་ནི་ཡུ་ཁུ་རེན་ལ་ཡིན་ན་ད་ལྟ་ད་ར་ཤི་ཡ་གི་བཙན་འཛུལ་བྱས་དང་བྱེད་བཞིན་པའི་གི་དེ་འདྲ་གི་རྣམ་པ་ཅིག་ཡིན་དུས་ངོ་བོ་ཆ་ནས་ཁོ་གཉིས་ཀྱི་ཕྱོགས་ཀྱི་གང་འདྲ་ཅིག་སླེབས་ཡོང་དུས་དེའི་གི་ཐོག་ནས་ཨ་ནི་རང་བཞིན་གྱི་རྒྱབ་སྐྱོར་བྱེད་ཡ་གི་གནས་བབ་དེ་འདྲ་ཅིག་རེད་ཟེར་ཡ་གི་དེ་འདྲ་གི་བཤད་མཁན་མང་པོ་ཡོད་བསྡད་པ་ཆགས་བསྡད་ཤག་དེ་ཡིན་དུས་ཙམ་པ་ད་ད་ལྟ་Patriotic Defense System ལབ་ཡ་དེ་འདྲ་ཡིན་ན་གཙོ་བོ་དེ་MIM-114དེ་འདྲ་གི་རྟགས་ཅན་ཅིག་ཡིན་པ་བཤད་གི་འདུག་ད་དེའི་གི་ནུས་པ་འདྲ་ཡིན་ན་ཨ་ནི་ཅིག་དམིགས་བསལ་གྱི་གནམ་གྲུ་དེ་འདྲ་བཀག་ཐུབ་ཡ་དང་། འབར་མདེལ་གྱི་རིགས་དང་དེ་བཞིན་གྱི་སྒྱོགས་མདེལ། དེ་བཞིན་གྱི་ད་ལྟ་ད་ཐག་རིང་པོ་ནས་ཡོང་དུས་སྐབས་སུ་ལ་ཨ་ནི་ཅིག་དམིགས་བསལ་གྱི་བཀག་འགོག་བྱེད་ཐུབ་ཡ་གི་Radar Control System ལབ་ཡ་དེ་འདྲ་ཡོད་རེད་བ། དེ་འདྲ་གཏོར་ཡ་དང་དེ་བཞིན་གྱི་ཨ་ནི་ཅིག་འབར་མདེལ་དེ་ཚོ་རེད། འབར་མདེལ་ཕར་བཀག་ཡ་གི་དེ་འདྲ་གི་ནུས་པ་ཡོད་མཁན་དེ་ཚོ་ལ་ཨ་ནི་ཅིག་གཏོར་རྒོལ་ཚབས་ཆེན་གཏོང་ཐུབ་ཡ་དང་འགོག་སྲུང་བྱེད་ཐུབ་ཡ་གི་ནུས་པ་ཧ་ཅང་ཆེན་པོ་ལྡན་མཁན་གྱི་དེ་འདྲ་གི་འབར་མདེལ་གྱི་མ་ལག་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་ཡིན་པ་ཤེས་བསྡད་པ་དེ་འདྲ་ཅིག་ཆགས་བསྡད་འདུག་ད་དེ་འདྲ་གི་གནས་ཚུལ་ཅིག་ཐོན་ཡོང་དུས་ད་དེ་དང་འབྲེལ་བའི་ཐོག་ནས་ཨ་ནི་ཡུ་རོབ་རྒྱལ་ཁབ་དེ་ཚོ་གི་ངོས་ནས་ཡིན་ན་ད་ཡུ་ཁུ་རེན་གྱི་ཐོག་ལ་Patriotic Defense System ལབ་ཡ་ད་དེ་འདྲ་ཅིག་ཨ་ནི་ཤར་དུ་ད་དེ་སྔོན་འགའ་ཡུ་ཁུ་རེན་ལ་ད་སྔ་ཕྱི་བར་གསུམ་དུ་མང་པོ་ཅིག་འབྱོར་ཡོད་པ་དེ་འདྲ་ཅིག་ཆགས་བསྡད་རེད། གཙོ་བོ་དེ་ཨ་མི་རི་ཀ་གི་བཙོང་རྒྱུ་དང་དེ་ནས་ཡུ་རོབ་རྒྱལ་ཁབ་དེ་ཚོ་གི་ཉོས་ནས་ད་ཅི་ཟེར་གི་རེད་གོ་ཅིག་ཡུ་ཁུ་རེན་ལ་མར་བུ་ལོན་སྟེར་རྒྱུ་གི་ཐོག་ནས་ཡིན་ན་རེད་ཡ། ཁ་ཤས་ཀྱི་སྤྲད་རྒྱུ་གི་ཐོག་ནས་དེ་འདྲ་གི་གནས་ཚུལ་མང་པོ་བྱུང་བསྡད་པའི་གི་གནས་ཚུལ་ཐོན་བསྡད་གི་མི་འདུག་དེ་ཡིན་ཙམ་པ་ད་དེ་འདྲ་དང་འབྲེལ་བའི་ཐོག་ནས་ཁོ་རང་ཚོ་རྒྱལ་ཁབ་སུ་གི་ད་མར་སྤྲད་དེ་འདྲ་ཅིག་ཤར་དུ་ཨ་ནི་ཅིག་ཡུ་ཁུ་རེན་ལ་ད་སྤྲད་རྒྱུ་ཟེར་ན་རེད། བཙོང་རྒྱུ་ཟེར་ན་རེད། གང་ལྟར་དེ་འདྲ་བྱེད་གི་ཟེར་ཡོང་དུས་ཙམ་པ་ད་ལྟ་བར་དུ་གནས་ཚུལ་ཐོན་པ་ཡིན་ན་ད་དེ་སྤྲད་ཐུབ་ཡག་གི་དམིགས་བསལ་གྱི་རྒྱལ་ཁབ་གཉིས་འདྲ་ཅིག་ཐོན་ཡོད། གཅིག་དེ་ཡིན་ན་འཇར་མ་ནི་བྱས། གཉིས་པ་དེ་འདྲ་ཡིན་ན་གྷི་རི་སི་ལབ་ཡ་དེ་འདྲ་ཅིག་ཆགས་བསྡད་ཤག་ད་གྷི་རི་སི་ཟེར་རྒྱུ་དེ་འདྲ་ཡིན་ན་ད་འཛམ་བུ་གླིང་གི་ཅི་ཟེར་གི་རེད་གོ་ཅིག་སྲིད་པའི་དཔལ་ཡོན་ད་སྔར་ཤོས་ཀྱི་གྲས་ཡིན་ན་ལྷག་པར་དུ་ནུབ་ཕྱོགས་རྒྱལ་ཁབ་དེ་ཚོ་གི་ད་སྲིད་པའི་དཔལ་ཡོན་གྱི་འབྱུང་ཁུངས་ཐོག་མར་བརྩི་བསྡད་པའི་གི་དེ་འདྲ་གི་གནས་ཚུལ་ཆགས་འདུག་ལ། འདི་གྷི་རི་སི་གི་ད་མི་བོ་ཆེ་གསུམ་ཟེར་ནས་ཧ་ལས་པ་གི་ད་མི་སྣ་རླབས་ཆེན་དྲང་མོ་དེ་འདྲ་བྱུང་ཡོད་ལེ་རེད་བ། དེ་ཡིན་ཙམ་པ་ད་རྒྱལ་ཁབ་འདི་གི་ངོས་ནས་ཡིན་ན་ཨ་ནི་ཅིག་ད་རེས་ཅིག་བྱས་ན་ད་ཡུ་ཁུ་རེན་ལ་མཚོན་ཆ་དེ་འདྲས་ཨ་ནི་ཅིག་གཏོང་རྒྱུ་ལ་ཨ་ནི་ཅིག་ཁོ་རང་ཚོ་གི་ཅིག་གྲ་སྒྲིག་ཟེར་ན་མི་འདུག་གང་ལྟར་དེ་འདྲས་ཡོད་ཚུལ་བཤད་བསྡད་པའི་གི་གནས་ཚུལ་ཆགས་བསྡད་པ་ཅིག་རེད་འདུག་དེ་ཡིན་ཙམ་པ་ད་རེས་ཕྱོགས་ཡོངས་ནས་བལྟས་པ་ཡིན་ན་ད་ཡུ་ཁུ་རེན་གི་ཁོ་རང་ཚོ་གི་བདེ་འཇགས་སྲུང་སྐྱོབ་དང་ཕར་རྒོལ་བྱེད་ཐུབ་ཡག་གི་ནུས་པ་ལ་མ་སོང་ན་ད་དེ་རྦད་དེ་རྒྱ་སྐྱེད་ཇེ་ཆེ་ཞེ་པོ་ཅིག་གཏོང་ཡག་ལ་ཨ་ནི་ཅིག་ད་རེས་ཀྱི་གནད་དོན་འདི་དང་འབྲེལ་བའི་ཐོག་ནས་ཅིག་མངོན་གསལ་ཆེན་པོ་ཅིག་བྱུང་ཡོད་པ་ཡིན་དུས་ཨ་ནི་ར་ཤི་ཡ་དང་ཡུ་ཁུ་རེན་གཉིས་ཀྱི་དམག་འཁྲུག་དེ་འདྲ་ཡིན་ན་ད་ཞི་བདེ་འོང་རྒྱུ་ཕར་བཞག་གྲོས་མོལ་འོང་རྒྱུ་ཕར་བཞག་ད་ལོ་འགའ་ལ་ད་རུང་ཅིག་མུ་མཐུད་ནས་དམག་རྒྱབ་ཡག་གི་ཅིག་འགྲོ་རྒྱུ་ལ་ཨ་ནི་ཅིག་ཡོང་སྲིད་པ་ཅིག་ཡིན་ཚུལ་ལ་སྲིད་དོན་གྱི་མི་སྣ་གཙོས་པའི་གི་བཤད་རྒྱུ་བྱེད་མཁན་མང་པོ་ཅིག་གིས་དེ་འདྲ་བཤད་བསྡད་པ་དང་། མཉམ་དུ་ཡུ་ཁུ་རེན་ལ་ད་དེ་འདྲའི་གི་མཚོན་ཆ་ད་ཅིག་ནུས་པ་ལྡན་པ་མང་པོ་ཅིག་སླེབས་པ་ཡིན་ན་དེའི་གི་ཏན་ཏན་ཨ་ནི་ཅིག་ཁོ་གཉིས་བར་ལ་གྲོས་མོལ་གི་ཐོག་ནས་ཡང་མཇུག་སྒྲིལ་ཐུབ་ཡག་གི་དེ་འདྲའི་གི་ར་ཤི་ཡ་ལ་གནོན་ཤུགས་སྤྲད་ཐུབ་ཡག་ལ་ཡོང་སྲིད་པ་ཅིག་རེད་ཟེར་མཁན་གི་མང་པོ་ཡོད་བསྡད་པའི་དེ་འདྲའི་གི་གནས་ཚུལ་ཆགས་བསྡད་ཤག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་བའི་ཐོག་ནས་རྗེས་ཕྱོགས་གནས་ཚུལ་ཐོན་སོང་ན་ང་ཚོ་མཉམ་དུ་ད་ཡང་ལོག་ཤོང་དང་གནས་གསར་པ་ཤེས་རྒྱུ་གི་རིགས་བསྟན་བསྡད་ཡོད་རེད་བསམ་གི་འདུག་འོ་དེ་འདྲ་ཡིན། ཐུགས་རྗེ་ཆེ།